བཙན་བྱོལ་བོད་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ནས་སྤྱི་ལོ་2013་ལོ་ནས་བཟུང་གཞི་རིམ་འོག་མའི་སློབ་གསོ་ཡར་རྒྱས་གཏོང་ཆེད་ལས་དོན་ཁག་ཅིག་སྤེལ་ཡོད་པའི་ཁོངས་ནས་བྱིས་པའི་ཀློག་རྩལ་ལས་གཞི་ཞེས་པ་ཞིག་དམིགས་བསལ་སྤེལ་ཡོད། ང་ཚོ་བྱིས་པའི་ཀློག་རྩལ་དེ་ཡར་རྒྱས་གཏང་དགོས་དུས་ཀློག་ཡས་ཀྱི་རྒྱུ་ཆ་མང་པོ་ཞིག་དགོས་འདུག་ག་ལ། ང་ཚོ་ད་ལྟ་སོན་རྩ་བྱིས་པའི་དེབ་ཕྲེང་40་ཅིག་གསར་འདོན་གནང་ཡས་ཀྱི་རྩོམ་ཡས་འགོ་བཙུགས་ཡོད་རེད། ད་ག་ནང་བཞིན་རྒྱལ་སྤྱིའི་ནང་གི་ད་བྱིས་པའི་སྒྲུང་སྐད་གྲགས་ཙམ་མང་པོ་ཅིག་བོད་བསྒྱུར་གནང་ཡས་ཀྱི་ལས་འཆར་གཉིས་པ་དེ་འདུག་སེ་འགོ་བཙུགས་ཡོད་རེད། ད་ག་ནང་བཞིན་ཀློག་རྩལ་འདི་ཅིག་སྤུ་གུ་དེ་ཚོ་ཡག་པོ་ཡོང་ཡས་ལ་ཨ་ནི་གཞི་རིམ་འོག་མའི་དགེ་རྒན་དེ་ཚོ་ལ་ཀློག་རྩལ་ཡག་པོ་དགོས་ཀྱི་ཡོད་ཙང་གཞི་རིམ་འོག་མའི་དགེ་རྒན་ཆ་ཚང་ལ་ད་ཀློག་རྩལ་གྱི་ཟབ་སྦྱོང་ཅིག་གོ་སྒྲིག་ཏུ་ཞུས་རིམ་པས་ཞུས་ཡོད་རེད། ད་ག་ནང་བཞིན་ད་འཛིན་གྲྭ་སོ་སོའི་ནང་ལ་ཅིག་ཀློག་ཡས་དཔེ་དེབ་བཞག་ཡས་དོན་དག་ལ་འཛིན་གྲྭའི་དཔེ་མཛོད་ཁང་གསར་འཛུགས་གནང་ཡས་ཀྱི་ལས་འགུལ་བཙུགས་ཡོད་རེད། དེ་བཞིན་སློབ་གྲྭ་ཁག་གི་དཔེ་མཛོད་དོ་དམ་པ་དང་ཕ་མར་ཡང་ཟབ་སྦྱོང་གནང་འདུག། བྱིས་པའི་ཀློག་རྩལ་ལབ་པ་ཙམ་གྱིས་བྱིས་པ་སྤུ་གུ་ཆུང་ཆུང་ཀློག་ཡས་ཤིག་རེད། སྤུ་གུ་ཆུང་ཆུང་ལ་དེབ་ཁ་ཤས་ཤིག་ཁོ་ཚོ་མདུན་ལ་བཀྲམ་པ་ཙམ་གྱིས་ལྟ་ཀློག་ལབ་ན་འདི་རྒྱུན་འཁྱོངས་པ་ཅིག་དང་གྲུབ་འབྲས་ཐོན་པ་ཅིག་ཡོང་གི་མ་རེད། བྱས་ཙང་འདིའི་ལས་གཞི་དེ་ཧ་ལས་པའི་གལ་ཆེན་པོ་རེད། གང་ཡིན་ཟེར་ན་འདིའི་ལས་གཞིའི་ཁོངས་སུ་ཨ་ནི་གཞི་རིམ་འོག་མ་འཛིན་གྲྭ་དང་པོ་ནས་འཛིན་གྲྭ་ལྔ་པ་བར་གྱི་དགེ་རྒན་ཆ་ཚང་ལ་ཟབ་སྦྱོང་དེ་ཕུལ་ཟིན་པ་རེད། བྱིས་པའི་ཀློག་རྩལ་གྱི་ལས་གཞི་འདིར་དམིགས་ཏེ་ཤེས་རིག་ལས་ཁུངས་ནས་བྱིས་སྒྲུང་བོད་བསྒྱུར་དང་བྱིས་སྒྲུང་གསར་རྩོམ་གནང་བའི་སྐབས་བོད་པའི་ཕྲུ་གུའི་སེམས་ཁམས་གོམས་གཤིས་དང་མཐུན་ལ་སློབ་གསོའི་རང་བཞིན་ལྡན་པའི་སྒྲུང་དེབ་པར་སྐྲུན་གནང་བཞིན་ཡོད་འདུག། ང་ཚོའི་ངོས་ནས་ད་ལྟ་ནང་དོན་མི་འདྲ་བ་བརྗོད་གཞི་ལྔ་ཆགས་ཡོད་པ། དང་པོ་དེ་སེམས་ཅན་རེད། བོད་ཀྱི་སྒོ་ཕྱུགས་སེམས་ཅན་སྐོར་རེད། གཉིས་པ་དེ་དུས་ཆེན་རེད། བོད་པའི་དུས་ཆེན་ཁག་དང་མི་སྣ་ངོ་སྤྲོད་འདྲ་པོ་ཆགས་བསྡད་ཀྱི་རེད། གསུམ་པ་དེ་ང་ཚོ་བོད་པའི་གི་ཡོངས་ཁྱབ་རྩེད་མོ་རེད། སྤུ་གུ་ཆུང་ཆུང་རྩེད་མོའི་རིགས་རེད། ཨ་ནི་བཞི་པ་དེ་ཨ་ནི་ཞལ་ལག་རིགས་རེད། ང་ཚོ་བོད་པའི་གི་དུས་རྒྱུན་བེད་སྤྱོད་བྱེད་མི་ཞལ་ལག་རེད། ད་ག་ནང་བཞིན་ལྔ་པ་དེ་ཨ་ནི་འབྲེལ་ལམ་རེད། སོ་སོ་གྲོགས་པོ་རེད། གྲོགས་མོ་རེད། ཨ་ཞང་རེད། དེ་འདྲའི་ཐོག་འབྲེལ་ལམ་རེད། ད་བརྗོད་གཞི་འདི་ལྔ་ཐོག་ཡོད་རེད། ཡང་འཛིན་གྲྭའི་དཔེ་མཛོད་ཁག་ནང་བོད་ཡིག་གི་བྱིས་པའི་སྒྲུང་དེབ་སྣ་མང་ཡོད་པའི་སྐོར་ལ་ངོ་སྤྲོད་གནང་བར། འཛིན་གྲྭའི་དཔེ་མཛོད་ཀྱི་དམིགས་བསལ་ཁྱད་ཆོས་དེ་བོད་ཡིག་སྒྲུང་དེབ་རྐྱང་རྐྱང་རེད། འདིའི་ནང་ལ་སོན་རྩ་བྱིས་པའི་དེབ་ཕྲེང་གི་དབུ་ཅན་དང་དབུ་མེད་ཀྱི་སྒྲུང་དེབ་40། 40 40 80། ད་ག་ནང་བཞིན་གྱི་གྲགས་ཅན་བྱིས་སྒྲུང་སྤྱི་དང་ཕྱི་རྒྱལ་རེད། རྒྱ་གར་རེད། དེ་འདྲའི་གི་སྒྲུང་དེབ་ཡག་པོ་འདུག་ཟེར་མཁས་པ་ལ་བཀའ་འདྲི་ཞུས་བྱས་བདམས། འདི་བོད་སྐད་ཐོག་ནས་ང་ཚོས་བོད་ཡིག་ཐོག་ནས་འདུག་བསྒྱུར། ད་ག་ནང་བཞིན་གྱི་སམ་བྷོ་ཊ་གི་བརྩམས་གནང་རྒྱུ། ད་ག་ནང་བཞིན་བོད་ཁྱིམ་གྱི་བརྩམས་གནང་རྒྱུ། ད་ག་ནང་བཞིན་གྱི་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁ་ཤས་ཡང་ཁ་ཤས་སོ་སོའི་གི་ཁུར་བླངས་བྱས་ནས་དེབ་བརྩམས་གནང་རྒྱུ་དེ་འདྲའི་གི་བོད་ཡིག་སྒྲུང་དེབ་རིགས་མ་འདྲ་བ་མང་པོ་ཡོད་རེད། ལས་གཞི་འདིས་ད་ལྟ་བར་བཙན་བྱོལ་ནང་གི་བོད་ཕྲུག་100000་ལྷག་ཙམ་ལ་ཕན་ཐོགས་ངེས་ཅན་བྱུང་ཡོད་འདུག། ང་ཚོའི་གི་ད་ལྟ་རྡ་ས་བོད་ཁྱིམ་ཁྱབ་ཁོངས་རེད། མ་སུ་རི་བོད་ཁྱིམ་ཁྱབ་ཁོངས་རེད། ད་ག་ནས་རྡ་སྟེང་བོད་ཁྱིམ་ཁྱབ་ཁོངས་རེད། ཆ་ཚང་གི་ད་ལྟ་སློབ་ཕྲུག་14066་ཙམ་ལ་ཐུགས་ཕན་གསོས་ཐུབ་ཞུ་ཡ་དེ་ཡིན། ཕ་མའི་ངོས་ནས་ཀྱང་ཕྲུ་གུར་སྒྲུང་དེབ་ཀློག་རྒྱུ་འདི་ཕྲུ་གུའི་འཚར་ལོངས་དང་སློབ་གསོའི་ཐད་གལ་ཆེན་པོ་ཆགས་ཡོད་པ་མ་ཟད། བཙན་བྱོལ་ནང་སྤེལ་བའི་བྱིས་པའི་ཀློག་རྩལ་གྱི་ལས་གཞི་འདིས་བོད་ཕྲུག་ཚོའི་སློབ་གསོའི་རྨང་གཞི་བརྟན་པོ་ཡོང་ཐུབ་པའི་ཆ་ཤས་ཤིག་ཡིན་པར་ངོས་འཛིན་གནང་གི་འདུག། ད་ང་ཚོའི་རེ་བ་འདྲ་པོ་ཅིག་ག་རེ་ཡིན་ཟེར་ལབ་པ་ཡིན་ན། བྱིས་པའི་ཀློག་རྩལ་ལས་གཞི་འདི་ལམ་ནས་སྤུ་གུ་དེ་ཚོ་ཀློག་ཡག་པོ་ཆགས་ཐུབ་པ་དང་། ལྷག་པར་དུ་མ་འོངས་པར་ཨ་ནི་སློབ་སྦྱོང་གི་གཞི་རྟེན་དེ་གསལ་པོ་བཙུགས་ཐུབ་པ་དེ་ང་ཚོ་རེ་བ་ཞུ་བསྡད་ཀྱི་ཡོད་ཞུ་ཡ་ཡིན། མ་འོངས་པ་ལ་དམིགས་བསལ་གྱི་བོད་པའི་སྤུ་གུ་ཚང་མ་བོད་པའི་གི་ད་ཁོང་ཚོ་མི་རབས་ཆུང་ངུ་དང་མ་འོངས་པ་གི་མི་རབས་ཚང་མ་ཀློག་ཡ་ལ་དགའ་བོ། ཀློག་ཡ་ལ་དགའ་བོ་ཡོད་ན་རང་བཞིན་གྱི་བསམ་བློ་བཏང་སྟངས་ཡར་རྒྱས། སྤྱི་ཚོགས་ཡར་རྒྱས་ཅིག་དེ་འདྲའི་གི་རེ་བ་ཅིག་ཡོད་རེད། བྱིས་པའི་ཀློག་རྩལ་གྱི་ལས་གཞི་འདི་བརྒྱུད། ད་ཆ་བོད་ཕྲུག་མང་པོས་སྒྲུང་དེབ་ཀློག་རྒྱུར་དོ་སྣང་དང་། བོད་སྐད་ཐོག་ནས་སྒྲུང་མང་པོ་བཤད་ཐུབ་ཀྱི་ཡོད་འདུག་ལ། ཤེས་རིག་ལས་ཁུངས་ནས་ཀྱང་མུ་མཐུད་འབད་བརྩོན་གནང་མུས་རེད་འདུག། ལོ་རེ་རེའི་ནང་ལ་ང་ཚོས་ཉུང་མཐའ་ལ་བོད་བསྒྱུར་བྱས་པའི་དེབ་ག་ལབ་དགོས་རེད། 15་ཙམ་ང་ཚོས་བཏོན་ཡས་ཀྱི་འཆར་གཞི་འདྲ་པོ་ཅིག་ད་བང་བསྒྲིགས་བསྡད་ཀྱི་ཡོད། ད་ག་ནང་བཞིན་ང་ཚོ་བྱིས་པའི་སྒྲུང་གསར་རྩོམ་ད་ཅིག་5་ནས་10་བར་དུ་ང་ཚོ་བཏོན་ཡས་ཀྱི་འབད་བརྩོན་ཞུ་བསྡད་ཀྱི་ཡོད། གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་སྒྲོལ་མ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན།